པ་འགོ་ཚུགས་སྟངས་ནི་ཨ་ནི་རང་ལུགས་ཀྱི་སྒྲ་མི་རྟག་རྟོགས་ཀྱི་ཚད་མ་དེ་གིས་སྒྲ་ཡིན་རྟག་པ་ཡིན་པའི་རྒྱུ་མཐུན་མི་སྲིད་པ་ངེས་ན་སྒྲ་ཡིན་ཁྱབ་ནས་ཡོད་པའི་རྟག་པ་ཡིན་པའི་རྒྱུ་མཐུན་མི་སྲིད་པ་ཨ་ནི་མ་ངེས་པ་འགལ་འགྲོ་ཡོད་བྱས་ཙང་ཨ་ནི་ཁྱོད་རང་ཤེས་པས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་པའི་ཨ་ནི་ཁྱབ་པ་མེད་ཟེར་ཡ་དེ་ཨ་ནི་ཁྱོད་རང་འགྲིག་མི་འདུག་ཨ་ནི་གྲོགས་འགྲོ་གི་འདུག་ཁྱབ་པ་ཡིན་དགོས་པ་ལ་མེད་ད། ཡག་པོ་ཉན་ཨ། མེད་པར་ཐལ། འདོད་ཆེ། ཚ་ག་རེ་ད་དེ་ན། ཚ་ག་བ་ཡིན་གི་དེ། ང་ཁྱི་དེ་ལ་ཚ་ཡིན་ན་རྒྱ་སྔ་མོ་ནང་གི་ཚ་ཡིན་པ་འདོད་ལ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་ཡི། དེ་ཡི་ཇི་ལྟར་བྱེད། རྟག་ལ་མ་བྱས་པའི་ཁྱབ་པ་ངེས་ན་བྱས་ལ་མི་རྟག་པའི་ཁྱབ་པ་ངེས་དགོས་པ་མི་འདོད་དོ་ཞེས། གང་ནས་ཡོང་། ཁང་པ་དེར་མ་འཁྲུལ་བ། རྩོད་པ་གསུམ་པ་དེ། ད་དེའི་སྐབས་རྩོད་པ་དེ་ག་ནས་བྱུང་ཁ་ཅིག་གིས་ཡང་རྩོད་པ་དེ་ཅི་བྱ་སྟེ། ད་ཐུག་སེ་རྩོད་པ་འོང་ས་དེ་ལ་ཡི་གེ་ཕྱི་དང་རྩ་བའི་རྩོད་པ་འོང་། ད་འདྲ་དེ་རོ། རང་ལུགས་ཀྱི་ནི་རྟག་ན་མ་བྱས་པའི་ཁྱབ་པ་ངེས་ན་བྱས་མ་ཐག་ཏུ་མི་རྟག་པའི་ཁྱབ་པ་ངེས་པར་འདོད་དོ། ད་མ་ཡིན་པར་ཐལ་རོ། ཁ་ཅིག་གིས་དེ་ལྟར་ན། གང་ལ་ནི་ཁྱབ་པ་འགོད་འཇུག་པོ་ཆོས་ཅན། ཤིང་ཡིན་ཏེ་ཤིང་དུ་བརྗོད་པའི་ཁྱབ་པ་ཡིན་པའི་ཕྱིར། ཞེས་པ་རྟགས་ཡང་དག་ཏུ་ཁས་ལེན་པའི་ངེས་པ་བཅུ་ཡོད་ལ་རོ། ཨ་ནི་ཁ་ཅིག་གིས། ཤིང་ཡང་ཡིན་ཁྱབ་པ་ཡང་ཡིན་ཟེར་བ་གཞི་དུས་དུ་ངེས་ན་ཤིན་ཏུ་མ་ངེས་པར་འགལ་བས་རྟགས་གྲུབ་ན་བསྒྲུབ་བྱ་ལ་ཐེ་ཚོམ་མེད་པར་འགྱུར་རོ། དེ་ལ་དུས་ནི། དེ་འདྲ་བའི་ནི་ཁ་ཅིག་ནི་བཞེད་པ་དེ་ག་རེ་དྲན་དགོས་ཟེར་ན། ད་ཤིང་དུ་བརྗོད་པའི་ཁྱབ་པ་ངེས་པ་ལ་ཤིང་ངེས་པར་དགོས་པའི་རྒྱུ་མཚན་དེ་གཞི་དེ་ཨ་ནི་ཤིང་ཡིན་དགོས་པའི་རྒྱུ་མཚན་གྱིས་དྲན་དགོས་ས་རེད་དྲན་ནས། ཨ་ནི་གཞི་དེ་ཨ་ནི་རྟག་པ་ངེས་ན་མ་བྱས་པ་བྱས་པ་མ་ཡིན་པ་ངེས་དགོས་ཟེར། ནི། ང་རང་ལུགས་ཀྱི་མི་འདྲ་བའི་ལན་རྒྱག་པ། རྟག་པ་ངེས་ན་མ་བྱས་པ་ངེས་དགོས་ན་བྱས་པ་ངེས་ན་མི་རྟག་པ་ངེས་དགོས་རེད་ཟེར་བ། དེའི་དགོངས་དོན་ག་རེ་རེད། རྟག་པ་ངེས་ན་མ་བྱས་པ་ངེས་དགོས་ན་བྱས་པ་ངེས་ན་མི་རྟག་པ་ངེས་མི་དགོས་པའི་རྒྱུ་མཚན་གཞན་སྐྱེ་ཡ་མེད་ཙང་ངེས་དགོས་རེད། ཨ་ནི་རང་ལུགས་ཀྱི་སྤྱིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་དགོས་པའི་སྒྲུབ་བྱེད་ཀྱི་རིགས་པ་ཞིག་གོ་ར། རེད་བ། གོ་ར། དེ་རིགས་པ་དེ་ཅིག་བཞག་སྟེ། ཨ་ནི་ཁྱབ་པ་འགོད་འཇུག་པོ་ཆོས་ཅན། ཤིང་ཡིན་ཏེ་ཤིང་དུ་བརྗོད་པའི་ཁྱབ་པ་ཡིན་པའི་ཕྱིར་ཞེས་པ་དེ་རྟགས་ཡང་དག་ཏུ་ཁས་ལེན་ན་ཉེས་པ་ག་རེ་ཡོད་རེད་ཟེར་དྲི་བ་རེད། དྲི་དོན་ཨ་ནི་ཁོ་རང་གི་གཞི་དེ་ཤིང་དུ་ཨ་ནི་ཁྱབ་པ་གཞི་དེ་ཨ་ནི་ཤིང་དུ་བརྗོད་པའི་ཁྱབ་པ་ངེས་ན་ཨ་ནི་ཤིན་ཏུ་མ་ངེས་པར་འགལ་བས་ཨ་ནི་རྟགས་གྲུབ་ན་བསྒྲུབ་བྱ་ལ་ཐེ་ཚོམ་མེད་པར་ཆགས་འགྲོ་གི་འདུག་ཟེར་རོ། ཨ་ནི་སྒྲ་མི་རྟག་རྟོགས་ཀྱི་ཚད་མ་དེ་རེད་བ། དེ་མི་སྲིད་པ་མ་ངེས་པར་འགལ་བས་ཨ་ནི་སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་པའི་ཁྱབ་པ་གྲུབ་འགྲོ་གི་འདུག་དེ་རེད་བ། ད་རང་ལུགས་ཀྱི་དེ་འདྲ་ཁྱབ་པ་འགོད་འཇུག་པོ་ཆོས་ཅན། ཤིང་ཡིན་ཏེ་ཤིང་དུ་བརྗོད་པའི་ཁྱབ་པ་ཡིན་པའི་ཕྱིར་ཟེར་གཏན་ཚིགས་འགོད་ཡོད་རེད་བ། རེད་བ། དེ་གིས་སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་པའི་ཁྱབ་པ་དེ་གྲུབ་ཡོད་རེད་བ། རྟགས་དེ་གིས་ཁྱབ་པ་སྒྲུབ་དགོས། རྟགས་དེ་གིས་ཁྱབ་པ་འགོད་འཇུག་པོ་ཆོས་ཅན། ཤིང་ཡིན་ཏེ་ཤིང་དུ་བརྗོད་པའི་ཁྱབ་པ་ཡིན་པའི་ཕྱིར་ཟེར་གཏན་ཚིགས་ཤིག་འདུག་བ། རེད་བ། འོ་དེ་གིས་སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་དགོས་པའི་ཁྱབ་པ་དེ་གྲུབ་བ་གྲུབ་བ། ཟེར་བ་དེ་ཨ་ནི་རིགས་པ་འགོད་ཚུགས་སྟངས་ནི་ཨ་ནི་རང་ལུགས་ཀྱི་སྒྲ་མི་རྟག་རྟོགས་ཀྱི་ཚད་མ་དེ་གིས་སྒྲ་ཡིན་རྟག་པ་ཡིན་པའི་རྒྱུ་མཐུན་མི་སྲིད་པ་ངེས་ན་སྒྲ་ཡིན་ཁྱབ་ནས་ཡོད་པའི་རྟག་པ་ཡིན་པའི་རྒྱུ་མཐུན་མི་སྲིད་པ་ཨ་ནི་མ་ངེས་པར་འགལ་འགྲོ་གི་འདུག་བྱས་ཙང་ཨ་ནི་ཁྱོད་རང་སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་པའི་ཨ་ནི་ཁྱབ་པ་མེད་ཟེར་ཡ་དེ་ཨ་ནི་ཁྱོད་རང་འགྲིག་མི་འདུག་ཨ་ནི་གྲོགས་འགྲོ་གི་འདུག་ཁྱབ་པ་འདུག་བ་ཟེར། དེ་ཡིན་པར་ཐལ། འདོད་ལ། ད་མ་ཡིན་པར་ད་ལྟ་དེ། སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་ཟེར་ལབ་ཀྱི་འདུག་ཨ། དེའི་སྐབས་ཀྱི་སྤྱི་དེ་ག་ནས་བཞག་པ་རེད། བྱེ་བྲག་ཟེར་ཡ་དེ་ག་ནས་བཞག་པ་རེད་ཡ། སྤྱིར་བཏང་གི་སྤྱི་བྱེ་བྲག་ལས་སྐབས་འདི་ལ་ཨ་ནི། སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་དགོས་ཞེས་པའི་སྐབས་ཀྱི་སྤྱི་ཡི་མཚན་གཞི་དང་བྱེ་བྲག་གི་མཚན་གཞི་དང་གཞི་དུས་དེ་མཐའ་དག་ལ་ཡོད་པ་ངེས་པའི་མཚན་གཞི་བཞག་རྒྱུ་ཡོད་པ་མ་ཡིན། མེད་མ་ཡིན་པའི་ཕྱིར། ཇི་ལྟར་སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་དགོས་ཞེས་པའི་སྤྱི་ཟེར་ཡ་དེ། སྐབས་ཀྱི་སྤྱི་དེ་གི་དོན་གྱི་བཟོ་དང་། ཚིག་ཅིག་ཤོད་དང་། སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་དགོས་ཀྱི་པས། ཨ་ནི་སྤྱི་ཟེར་བ་ཚིག་ག་རེ་བཞག་སོང་། དཔེར་ན་དེས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་མེད་ཀྱི། ཚིག་བཞག་ལ་ཡིན། ཚིག་བཞག་དགོས་ཡིན་ཙང་། ཨ་ནི་བྱེ་བྲག་གིས་སྟོང་བ་ངེས་ཀྱི་པས། ཚིག་བཞག་གང་ཡིན་ཙང་དཔེ་བཞག་ཡིན་པས་ཆོག་བྱེ་བྲག་དེ་ལ་ལྟོས་པའི་བཞག་དགོས། ད་གཞི་དེ་ཁོ་གིས་སྟོང་བ་ངེས་ན་རོ། ཁོ་ཡི་ལྡོག་པ་ཁྱད་པར་ཤེས་པ་གསལ་བ་མཐའ་དག་གིས་སྟོང་བ་ངེས་ཀྱི་ཡོད་མཁན་གྱི་ཨ་ནི་ཆོས་ཅན་ལ། ཨ་ནི་སྐབས་འདིར་ཨ་ནི་སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་ཀྱི་རེད། ཨ་ནི་སྤྱི་ཟེར་བ། སྐབས་དེའི་གཅིག་གི་ཚད་བྱས་པ། ད་དེའི་སྐབས་ཀྱི་བྱེ་བྲག་གཞི་དེ་ཁོ་གིས་སྟོང་བ། ཡར་སྟོན་ཡིན་མ་ཐག་ལྡོག་པ་ཁྱད་པར་ཅན་ལ། གཞི་དེ་ཁོ་ཡིས་སྟོང་བ་ངེས་ན་རེད་ད། གཞི་དེ་ཁོ་ཡིས་སྟོང་བ་ངེས་ན་གཞི་དེ་དེའི་ལྡོག་པ་ཁྱད་པར་ཟེར་གསལ་ཡང་ངེས་དགོས་པའི་ཆོས་དེ་ལ། ཡིན་དགོས་པ་ལ་མེད་ད། ཡག་པོ་ཉན། མེད་མ་ཐག་འདོད་ཆེ། ཚ་ག་རེ་ད་དེ་ན། ཚ་ག་ཡིན་གི་དེ། ད་ཁྱི་ལ་ཚ་ཡིན་ན་རྒྱ་སྔ་མོ་ནང་གི་ཚ་ཡིན་པ་འདོད་ལ། ད་རྒྱ་ཡིན་ད། ད་ལྟ་གི་ཁྱོད་རང་རེད་མ་སོང་ད། སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་དགོས་ཀྱི་པས་སྤྱི་ཡི་དོན་བཞག་ལ་རོ། སྤྱི་ཡི་དོན་བཞག་ཚར་སོང་བ། ད་སྤྱི་ཡི་ཚད་གསལ་པོ་བཟོ་དགོས་ཡིན་ད། སྤྱི་ཡི་ཚད་དེ་དེ་རེད་བ། ཁྱོད་རང་གི་ལབ་ཡ་དེ་མ་རེད། གཞི་དེ་ཁྱོད་ཀྱིས་སྟོང་བ་ངེས་ན། གཞི་དེ་དེའི་ལྡོག་པ་ཁྱད་པར་གསལ་བ་ཡང་ངེས་དགོས་ས་ཀྱི་གཞི་དེ་ལ་སྤྱི་ཡིས་སྟོང་བ་རེད། ཁྱོད་རང་ལབ་ཙམ་འགྲིག་མི་འདུག་ཁོ་ངེས་ན། གཞི་དེ་ཁྱོད་ཀྱིས་སྟོང་བ་ངེས་ན། གཞི་དེ་དེའི་ལྡོག་པ་ཁྱད་པར་གསལ་བ་ཡང་དེ་ལྟར་སྟོང་བ་ངེས་དགོས་པའི་ཆོས་དེ་ལ། ད་ལྟ་དེ་རེད། ད་ངོ་མ་དེ་མ་རེད། ག་རེ་ད་ལྟ་དེ་རེད་བ། ངས་བཞག་རྒྱུ་དེ་རེད་བ། དེ་ཡིན་དེ། གཞི་དེ་ཁྱོད་ཀྱིས་སྟོང་བ་གསལ་བ་ཡང་དེ་ལྟར་ངེས་དགོས་པའི་ཆོས་དེ་ལ། ཡིན་པ་འདོད། ཡིན་དེ་ཡིན། ངས་བཞག་རྒྱུ་ཡིན་པའི་ཕྱིར། ཡིན་ད། གསལ་པོ་བཟོ་རོགས། ཡིན་ཡང་ཡག་པོ་ཉན་ཤོག་གཞི་དེ་ཁྱོད་ཀྱིས་སྟོང་བ་ངེས་ན། གཞི་དེ་ཁྱོད་ཀྱིས་ལྡོག་པ་ཁྱད་པར་གསལ་བ་ཡང་མཐའ་དག་གིས་སྟོང་བ་ངེས་དགོས་པའི་ཆོས་དེ་ལ། གཞི་དེ་སྐབས་ཀྱི་སྤྱིའི་དོན་རེད་ད། སྐབས་འདི་ནས་སྐྱེས་པའི་ཨ་ནི་སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ ངེས་དགོས་ཞེས་པའི་སྐབས་ཀྱི་སྤྱིའི་དོན་རེད་ད། ཤེས་བྱེད་རོགས། ད་དེའི་སྐབས་ཀྱི་བྱེ་བྲག་གི་དོན་ཞོག་ད་ཡིན་གི། བྱེ་བྲག་གིས་སྟོང་བ་ངེས་ཞེས་བྱེ་བྲག་ཟེར་བ་དང་། རང་ཁྱོད་གཞི་དེའི་ལྡོག་པ་དེ་ཁྱད་པར་ ཁྱོད་གཞི་དེའི་ལྡོག་པ་ཁྱད་པར་ཤེས་པ་གང་ཞིག་ཁྱོད་ཀྱིས་སྟོང་བ་ངེས་པའི་ཆོས་དེ་ལ། སྟོང་བ་ངེས་དགོས་པ་དེ་ལ། གཞི་དེའི་སྐབས་ཀྱི་ངེས་བྱེ་བྲག་གི་དོན་བྱེད་རེད། ད་གཞི་དེ་དེ་མཐའ་དག་ལ་ཡོད་པའི་དོན་ཞོག་ད་གཞི་དེ་དེ་ཆོས་དེ་མཐའ་དག་ལ་ཡོད་པའི་ཆོས་དེ་གཞི་མཐའ་དག་ལ་ཚད་མས་གྲུབ་ཚུལ་ཡིན་པར་འདོད། དེ་གོ་རྒྱུ་འདུག་ཡོད་དེ། ཚད་མས་གྲུབ་པ་ཡོད་པའི་མཚན་ཉིད་རོ། ཡོད་ཅེ། གཞི་དེ་མཐའ་དག་ལ་ཡོད་པའི་དོན། འདོད་ལ། ཡིན་ཏེ། མ་ཡིན་པར་ཐལ། ད་ལྟ་འདི་སྐབས་སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་སྟོང་བ་ངེས་དགོས་ས་སྤྱི་དེ་ཡིན་ན་ནི་སྤྱི་ཡིན་དགོས་རེད་ཁོ་མ། སྤྱི་ཡིས་སྟོང་བ་ངེས་ན་བྱེ་བྲག་གིས་སྟོང་བ་ངེས་དགོས་ཞེས་པ་ལ་སྐབས་དེ་སྤྱི་ཡི་དོན་བཞག་སོང་། འོ་དེ་འདྲ་སྤྱི་དེ་ལ་སྤྱི་ཡིན་པ་སྤྱི་ཡིན་དགོས་ལ་ལས། ཡ། སྒྲ་ཡི་བྱས་པ་ངེས་དགོས་པར་ཐལ། འདོད། ལ་ཁོ་ནི་བྱས་པ་ཆོས་ཅན། ཁྱོད་ངེས་ན། ཡ། ཁྱོད་ངེས་ན་ཟེར་བ། ཡ། བྱས་པ་མཐའ་དག་ངེས་པར་ཐལ། སྒྲ་ཡི་བྱས་པ་ངེས་དགོས་པར་ཐལ། འདོད། ལ་ཁོ་ནི་བྱས་པ་ཆོས་ཅན། ཁྱོད་མཐའ་དག་ངེས་པ་ལ། སྒྲ་ཡི་བྱས་པ་ངེས་དགོས་པར་ཐལ། བྱས་པ་མཐའ་དག་ངེས་པ་ལ་རོ། བྱས་པ་ཆོས་ཅན། ཡ། ཁྱོད་མཐའ་དག་ངེས་པ་ལ། སྒྲ་ཡི་བྱས་པ་ངེས། ངེས་པ་ཁྱོད་མཐའ་དག་ངེས་མི་ནུས་པས། མི་ནུས་ཏེ། འོ་ཡ། ནུས་མཁན་གྱི་མེད་པས། ཡ། ཁྱོད་མ་ངེས་པ་ལ། ཡ། བྱས་པ་མཐའ་དག་ངེས་པ་མེད་ཐལ། འདོད་ལ། འོ་ཡ། མེད་རྒྱུ་མཚན་ཁྱོད་བྱས་པ་ཡིན་པའི་རྒྱུ་མཚན་ཡིན་པར་ཐལ། ཁྱོད་བྱས་པ་ཡིན་ཕྱིར་ཁྱོད་མ་ངེས་ན། ཡ། བྱས་པ་མཐའ་དག་མ་ངེས་པས་ཁྱབ་ཐལ། ཡ། མཐའ་དག་མ་ངེས་པས་ཁྱབ་ཐལ། འདོད་ལ། ཁྱོད་བྱས་པའི་ལྡོག་པ་ཁྱད་པར་གསལ་བ་ཡང་ཡིན་ཕྱིར་ཁྱོད་མ་ངེས་ན་བྱས་པའི་ལྡོག་པ་ཁྱད་པར་གསལ་བ་ཡང་མཐའ་དག་མ་ངེས་པས་ཁྱབ་ཐལ། ཅི་ཕྱིར། རྒྱུ་མཚན་རྣམ་པ་ཕྱིར། བྱས་པ་ཞིག་རེད་འགྲོ། ཡ། སྒྲ་ཡི་བྱས་པ་ངེས་པར་ཐལ། འདོད་ལ། ཡང་ན་བྱས་པ་མཐའ་དག་ངེས་ན། ཡ། བུམ་པའི་བྱས་པ་ངེས་པར་ཐལ། འདོད་ལ། ངེས་ན། བྱས་པ་མཐའ་དག་མི་རྟག་པའི་ལྡོག་པ་ངེས་པ་དེའི་རྗེས་ཡིན་ན། ཡ། བུམ་པའི་བྱས་པ་ང་ཚོ། ཡ། བྱས་པ་མཐའ་དག་ངེས་པར་ཐལ། འདོད་ལ། ཡ། བུམ་པའི་བྱས་པ་ངེས་པར་ཐལ། ཡ། བྱས་པ་མཐའ་དག་ངེས་པར་ཐལ།